འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རྣམ་པ་ཚོ་ལ་ངས་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་འཛིན་གྲྭ་དྲུག་པའི་གི་བརྡ་སྤྲོད་སྡེ་ཚན་ནང་ལ་ཡ། སློབ་ཚན་ལྔ་པ་ནང་ལ་ཡ། ཨ་ནི་ལ་དོན་གྱི་སྐོར་ལ་ཡ་འདུག་བྱེད་དགོས་རེད། ལ་དོན་སྐོར་ལ་བཤད་དུས་ཙམ་པ་ལ་དང་པོ་ཨ་ནི་ལ་དོན་གྱི་ཕྲད་ག་གམ་སུ་ཡོད་མེད་དེ་བྱས། ཨ་ནི་དེ་ཞུ་དགོས། ཨ་ནི་དེ་གི་དོན་གྱི་འཇུག་ཡུལ་དེ་ཤེས་དགོས་རེད། དེ་ཡིན་དུས་ཙམ་པ་ཨ་ནི་ལ་དོན་གྱི་ཕྲད་བདུན་པོ་དེ་ཨ་ནི་དོན་གྱི་འཇུག་ཡུལ་ལྔ་ལ་འཇུག་དགོས་རེད། ལྔ་དེ་ག་རེ་ཞུས་པ་ཡིན་ན་དང་པོ་ད་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚིག་སྐམ་རྣམས་ལ་འཇུག་བྱེད་བྱེད་འདུག་བྱེད་བྱེད་ད། ད་དོན་གྱི་འཇུག་ཡུལ་ལྔ་ཆགས་བསྡད་དགོས་རེད། ཡིན་ནའི་ལས་དང་པོ་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་བཞི་པ་དགོས་ཆེད་བྱས། ཨ་ནི་ད་ག་ནང་བཞིན་རྣམ་དབྱེ་བདུན་པ་རྟེན་གནས་གསུམ་དེ་གོང་ལ་ཕྱིན་ཚར་བ་རེད། ཨ་ནི་ད་རིང་ངས་རྣམ་པ་ཚོ་ལ་ཡ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་སྐོར་ལ་ཡ་འདུག་སེ་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ་དེ་ཨ་ནི་འདི་ཡི་གོ་དོན་བྱས། གཉིས་པ་དེ་ལ་སྒྲ་འཇུག་བྱས། ཨ་ནི་གསུམ་པ་དེ་ལ་དཔེར་བརྗོད་བྱས་བྱས་འདུག་སེ་མར་རྣམ་པ་ཚོ་ངོ་སྤྲོད་ཞུ་ཡིན། དང་པོ་དེ་རྣམ་དབྱེ་གཉིས་པའི་ནང་ཚན་ལབ་ན་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། ཨ་ནི་ད་ང་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཞེས་ཞེས་གོང་ལ་ཕྱིན་པ་རེད་བ། དེ་ཡིན་དུས་ཙམ་པ་འདི་གི་ནང་ཚན་ལབ་དུས་ཙམ་པ་འདི་གི་ཁོངས་གཏོགས་རེད། ད་ལྟ་འདི་དེ་ཉིད་དེ་རྣམ་དབྱེ་གཉིས་པའི་གི་ནང་ཚན་འམ་ཁོངས་གཏོགས་ཡིན་པ་སོང་ཙང་ཨ་ནི་རྣམ་དབྱེ་གཉིས་པའི་ནང་ཚན། དེ་ཁོ་རང་གཉིས་ལ་ད་འདྲ་བའི་ཆ་དང་མ་འདྲ་བའི་ཆ་མང་པོ་ཡོད་རེད་དེ། ད་འདི་ནང་ལ་འདྲ་བའི་ཆ་ཆ་བཞག་པ་ཡིན་ན་རྣམ་དབྱེ་གཉིས་པ་དང་རྣམ་དབྱེ་ད་ལྟ་དེ་གཉིས་པའི་ནང་ཚན་དེ་ཉིད་གཉིས་བར་ལ་ཡ། ཕྱོགས་གཅིག་ནས་ནི་ཁོ་རང་གཉིས་ལ་ཡ་བྱ་བ་ཡོད་པ་གཅིག་པ་གཅིག་རྐྱང་རེད། བྱ་བའི་ཡུལ་ཡོད་པ་གཅིག་པ་གཅིག་རྐྱང་བྱས། ཡིན་ན་ཡང་དེ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ཞུས་པ་ཡིན་ན། རྣམ་དབྱེ་གཉིས་པ་སྐབས་སུ་ཡིན་ན་ཨ་ནི་བྱ་བ་དང་བྱ་བའི་ཡུལ་གཉིས་ཨ་ནི་འདུག་སེ་ད་ལོགས་ཀ་ཕྱེ་ཡ་ཡོད་རེད་དེ། ཡིན་ན་ཡང་ལས་ད་ལྟ་དེ་ཉིད་སྐབས་སུ་ཆ་བཞག་པ་ཡིན་ན་ཨ་ནི་གཅིག་དང་བྱ་བ་དང་བྱ་བའི་ཡུལ་ཞིག་ཐ་དད་འདུག་སེ་ཡོད་རེད་ཞུ་རེད་དེ། ཡིན་ནའི་དངོས་སུ་གཅིག་ག་ཕར་འདི་འཚོལ་འགྲོ་བ་ཡིན་ན་གཅིག་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་དེ་ནི་ཐ་དད་དུ་བཞག་ཡ་མེད་རྒྱུ་རུ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གཉིས་ཀ་ལོ་ལ་ཨ་ནི་ལ་དོན་གྱི་ཕྲད་ཡོད་པ་དང་གཅིག་པ་གཅིག་རྐྱང་བྱས། དེ་དུས་ཙམ་པ་ཨ་ནི་འདུག་སེ་བྱས་ད་རྣམ་དབྱེ་གཉིས་པའི་ནང་ཚན་ལ་ཡ་འདུག་སེ་དེ་ཉིད་དེ་བཞག་པ་རེད། དེ་དུས་ཙམ་པ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཡིན། ད་དེ་ཉིད་ལབ་ན་ག་རེ་ལབ་དགོས་རེད་ལབ་ན་གཅིག་དང་ད་ང་ཚོ་ནམ་རྒྱུན་ད་དེ་ཉིད་ལབ་དུས་ཙམ་པ་ལ་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་གི་ཨ་ནི་ཁོ་རང་གི་གནས་ལུགས་དེ་ལ་དེ་ཉིད་ཟེར་གྱི་གོ་དགོས་རེད་དེ། ཡིན་ན་ཡང་གང་ལྟར་སྐབས་དེ་ལ་ཡ་ཨ་ནི་ང་ཚོ་དེ་ཉིད་ལབ་དུས་ཙམ་པ་ལ་བྱ་བ་དང་ཨ་ནི་བྱ་བའི་ཡུལ་གཉིས་དེ་ཨ་ནི་ལོགས་ཀ་ཕྱེ་ཡ་མེད་རྒྱུ། བྱ་བ་ཁོ་རང་ཨ་ནི་བྱ་བའི་ཡུལ་དང་ཨ་ནི་གཅིག་པ་གཅིག་རྐྱང་འདུག་སེ་ད་ལོགས་ཀ་ཕྱེ་ཡ་མེད་རྒྱུ་དེ་ག་རང་ཆགས་དུས་ཙམ་པ་དེ་འདྲས་ཅིག་ལ་ཡ་ངོ་བོ་ཐ་དད་ཕྱེ་ཡ་མེད་རྒྱུ་ཞིག་ལ་ཡ་ཨ་ནི་དེ་ཉིད་ཟེར་བྱས་འོང་འདུག་གསུང་གི་འདུག་དེ་དུས་ཙམ་པ་ད་དང་པོ་དེ་གོ་དོན་དེ་འདུག་སེ་ཡིན། བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ལྟ་བུར་སྟོན་པའི་ལ་དོན་ཅན་གྱི་བརྗོད་པ་ལ་དེ་ཉིད་ཟེར། ད་འདི་གོ་དོན་དེ་གཅིག་དང་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་གོ་དོན་དེ་ད་ནི་འདུག་སེ་ད་མཁས་པ་མང་པོ་འདུག་དེ་ཚོ་གིས་ནི་ཚང་མ་གིས་ལོགས་ཀ་ལོགས་ཀ་བཞག་གི་འདུག་ར། ཡིན་ནའི་ད་ལྟ་ངས་དེ་ལ་ཡ་གོ་དོན་དེ་ང་རང་ཚོ་ཨ་ནི་འཛིན་གྲྭ་དྲུག་པ་གི་སློབ་དེབ་ནང་ལ་གང་ཡོད་པ་དེ་ག་རང་བཞག་ཡོད། ད་འདི་ནང་ལ་བྱ་བའི་ཡུལ། བྱ་བའི་ཡུལ་ལབ་ན་ཁྱེད་རང་གི་བྱ་བ་བྱེད་ས་གི་ཡུལ་ཟེར་དུས་ཙམ་པ་ལ་ལུང་ས་ཆ་བྱེད་ཀྱི་ཁྱོན་ནས་འགྲིག་གི་འདུག་བྱ་བ་བྱེད་ས་གི་ས་ཆ་དེ་བྱེད་ར། ས་ཆ་བྱས། བྱ་བ་ལབ་དུས་ཙམ་པ་ལ་ནི་ཕར་ཚུར་བྱ་བ་བྱེད་ས་གི་ས་ཆ་དེ་ལ་ཡ་ཁྱེད་རང་བྱ་བ་བྱེད་ཀྱི་ར། བྱ་བ་ལབ་ན་ནི་ལས་ཀ་ལ་གོ་ནས་འགྲིག་གི་འདུག་རེད་པ། འདུག་སེ་བྱས་ནམ་རྒྱུན་དང་དེ་ག་གོ་བདེ་བོ་བྱས་ནས་བཤད་པ་ཡིན་ན། བྱ་བའི་ཡུལ་ལབ་དུས་ཙམ་པ་ལ་ཁྱེད་རང་བྱ་བ་བྱེད་སའི་ས་ཆ་དེ། བྱ་བ་ཟེར་དུས་ཙམ་པ་ལ་ནི་དངོས་སུ་ང་ཚོ་གིས་དཔེར་ན་ལས་ཀ་བྱེད་ཡ་ལ་སོགས་པ་དེ་གའི་དེ་ནི་བྱ་བ་ཟེར་བྱས་བཞག་ནས་འགྲིག་གི་འདུག་དེ་ཡིན་དུས་ཙམ་པ་བྱ་བ་དང་བྱ་བའི་ཡུལ་གཉིས་ངོ་བོ་གཅིག་ལྟ་བུར་སྟོན་པ། ཁོ་རང་གཉིས་ངོ་བོ་གཅིག་ནང་བཞིན་སྟོན་པ་ཅིག་ལ་ཡ་ཨ་ནི་དེ་ཉིད་ལབ་ཀྱི་རེད། དེ་ཡིན་དུས་ཙམ་པ་སྐབས་དེ་ལ་ཡ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ནང་ལ་བྱ་བའི་ཡུལ་འདི་རེད། བྱ་བ་འདི་རེད་ལབ་ན་འདུག་སེ་ལོགས་ཀ་ཕྱེ་བ་ཡིན་ན་ལོགས་ཀ་འདུག་སེ་ཕྱེ་མེད་ཀྱོ། ཕར་ལྟ་དུས་ཙམ་པ་ལ་ཅིག་བྱ་བའི་ཡུལ་དང་བྱ་བ་གཉིས་ནི་གཅིག་ནང་བཞིན་མཐོང་བ་དེ་ལ་ཡ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཟེར་བྱས་འོང་འདུག་སེ་བཞག་གཤམ་ལ་ངས་ཡང་བསྐྱར་རྣམ་པ་ཚོ་ལ་ཡ་དཔེ་བརྗོད་ཐོག་ནས་ཡང་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ནང་བཞིན་ག་འདྲས་སེ་མཐོང་གི་ཡོད་མེད་དེ་ངས་ཞུ་གི་ཞུ་གི་ཡིན། དེའི་གཞུག་གུ་ལ་སྒྲ་འཇུག་དེ་ཁ་སང་གོང་ལ་ཡ་ད་ང་ཚོ་རྣམ་དབྱེ་གཉིས་པ་རེད། ད་ནང་བཞིན་བཞི་པ། བདུན་པ། དེའི་སྐབས་སུ་སྒྲ་འཇུག་བཞག་པ་ནང་བཞིན་གཅིག་པ་གཅིག་རྐྱང་། སྒྲ་འཇུག་ཚང་མ་གི་གཅིག་པ་གཅིག་རྐྱང་ཆགས་འདུག་རེད། དེ་དུས་ཙམ་པ་སྒྲ་འཇུག་དེ་ངས་མདོར་བསྡུས་མར་ཞུས་པ་ཡིན་ན། ཨ་ནི་ལ་དོན་གྱི་ཕྲད་བདུན་དེ་གའི་དེའི་ནང་ནས་ནི། དང་པོ་ས་ཞབས་ཀྱུ་སུ་དེ་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ཡ་རེའུ་མིག་ནང་ལ་རྗེས་འཇུག་ས་གི་གཞུག་ལ་ལ་དོན་གྱི་ཕྲད་ས་ཞབས་ཀྱུ་སུ་འགྲོ་གི་རེད། ད་ག་ནང་བཞིན་ནི་རྗེས་འཇུག་ག་བ་ད་དྲག་གི་མཐའ་ལ་ཨ་ནི་ལ་དོན་གྱི་ཕྲད་ཏ་ཞབས་ཀྱུ་ཏུ་བྱས། རྗེས་འཇུག་ག་མཐའ་ན་མ་ར་ལ་གི་གཞུག་གུ་ལ་ལ་དོན་གྱི་ཕྲད་ད་ཞབས་ཀྱུ་དུ། ཨ་ནི་འ་དང་མཐའ་མེད་ཟེར་དུས་ཙམ་རྗེས་འཇུག་མེད་པ་གི་གཞུག་གུ་ལ་ཨ་ནི་ལ་དོན་གྱི་ཕྲད་ར་དང་རུ་འགྲོ་གི་རེད་ཟེར་བྱས་འོ་འདུག་སེ་ཡིན། ཨ་ནི་དེའི་གཞུག་གུ་ལ་ད་དཔེར་བརྗོད་དེ་འདུག་སེ་ཡིན། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་དཔེར་བརྗོད་དེ། དང་པོ་དེ་ད་དེ་ལ་ངས་རེའུ་མིག་ཏུ་བཟོས་ཡོད། ད་དང་པོ་དེའི་ནང་ལ་ཡ་དཔེར་བརྗོད་ཅིག་འདུག་ཨ། རེའུ་མིག་དང་པོ་དེ་ནང་གཉིས་པ་དེ་ནང་ལ་ཨ་ནི་བྱ་བའི་ཡུལ། ཨ་ནི་གསུམ་པ་དེ་ལ་ཁྱད་ཚིག་བྱས། བཞི་པ་དེ་ལ་ཕྲད། ཨ་ནི་ལྔ་པ་དེ་ལ་བྱ་བ་ཟེར་བྱས་འདུག་ད་རེའུ་མིག་ནང་ལ་འདུག་བཀོད་བཞག་རེད། དེ་ཡིན་ཙམ་པ། ད་དང་པོ་ངས་དཔེར་བརྗོད་དང་པོ་དེ་ཀློག་པ་ཡིན་ན་འདུག་ཆགས་ཀྱི་འདུག་གཟུགས་རིང་དུ་ཕྱིན། གཟུགས་རིང་དུ་ཕྱིན་ལབ་དུས་ཙམ་པ་ལ་གཟུགས་པོ་རིང་དུ་འགྲོ་བཞག་ཞེས་པའི་དོན་རེད་བ། དེ་ཡིན་དུས་ཙམ་པ་སྐབས་དེ་ལ་ཡ་བྱ་བའི་ཡུལ་གཟུགས་དེ་རེད། བྱ་བའི་ཡུལ་དེ་གཟུགས་བྱས། གཟུགས་པོ་ཁོ་རང་གཟུགས་ལབ་དུས་ཙམ་པ་གཟུགས་པོ་རང་བྱས། ཨ་ནི་རིང་ལབ་ཡ་དེ་རིང་པོ་ཞེས་པའི་དོན་རེད་བ། འདི་ཡིན་ན་ཁྱད་ཚིག་ཆགས་བསྡད་ཡོད་རེད། ཁྱད་ཚིག་ཟེར་དུས་ཙམ་པ་ཨ་ནི་ང་ཚོ་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་ཆོས་བཤད་པ་དེ་ལ་ཡ་ཁྱད་ཚིག་ཟེར་གི་རེད་བ། དེ་ཡིན་ཙམ་པ་ལ་ཁྱད་ཚིག་དང་ཁྱད་ཆོས་འདྲ་བོ་རེད། དེ་ཡིན་དུས་ཨ་ནི་དེ་ལ་ཡ་ཨ་ནི་གཟུགས་པོ་དེ་བྱ་བའི་ཡུལ་བྱས། ཨ་ནི་རིང་དེ་ད་རིང་པོ་རང་ཟེར་གི་རེད། དེ་ཡིན་དུས་ཙམ་པ་འདི་ཁྱད་ཚིག་བྱས། ཨ་ནི་ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད་བྱས། ཕྱིན་ལབ་ན་ཨ་ནི་བྱ་བ། ཕྱིན་པ་དེ་བྱ་བ་རེད་བ། སོང་ཙང་སྐབས་དེ་ལ་ཡང་ད་ལྟ་ང་ཚོ་གོང་དུ་ད་གོ་དོན་ནང་ལ། ད་གིན་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ལྟ་བུར་སྣང་བ་བྱས་བྱས་སླེབས་སོང་བ། དེའི་ནང་ལ་གཟིགས་པ་ཡིན་ན་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ལྟ་བུ་ག་འདྲ་སྣང་བ་རེད་ཞུས་པ་ཡིན་ན། བྱ་བའི་ཡུལ་དེ་གཟུགས་ཆགས་བསྡད་ཡོད་རེད་བ། གཟུགས་དང་ནི་བྱ་བའི་ཡུལ་གཟུགས་དེ་དང་བྱ་བ་ཕྱིན་པ་གཉིས་འདུག་ཕར་ལྟ་དུས་ཙམ་པ་ལ་ངོ་བོ་གཅིག་ནང་བཞིན་མཐོང་གི་རེད། ངོ་བོ་གཅིག་ལབ་དུས་ཙམ་པ་ལ་གཅིག་པ་ཡིན་པ་འདྲ་བོ་མཐོང་གི་རེད། གང་ཡིན་ཞུས་པ་ཡིན་ན་ད་ལྟ་དེའི་ནང་ལ་ཡ་གཟུགས་པོ་རིང་དུ་ཕྱིན་འདུག་ལབ་དུས་ཙམ་པ་ལ། ཨ་ནི་གཟུགས་པོ་དེ་ལོགས་ཀ་བཞག་བྱས་ཨ་ནི་ད་ག་ནང་བཞིན་གཟུགས་པོ་རིང་དུ་འགྲོ་བ་དེ་ཕྱིན་པ་དེ་ལོགས་ཀ་བཞག་ལབ་ན་འདུག་ང་ཚོ་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་ཕྱེ་ཐུབ་ཡ་ཁག་པོ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ནང་བཞིན་སྣང་གི་རེད། ག་ལབ་ན་ཁོ་རང་གཉིས་ལོགས་ཀ་བཞག་ཡ་ཡོད་མ་རེད། གཟུགས་པོ་འདི་རེད། ཨ་ནི་རིང་པོ་ཆགས་པ་དེ་འདི་རེད་བྱས་བྱས་ང་ཚོ་འདུག་སེ་ད་ལོགས་ཀ་བཞག་པ་ཡིན་ན་བཞག་ཡ་ཡོད་མ་རེད། དེ་འདྲའི་གཅིག་ལ་ཡ་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ནང་བཞིན་མཐོང་གི་རེད། དོན་དུ་ཁོ་རང་གཉིས་ཀ་ལོ་གཟུགས་པོ་དེ་དང་གཟུགས་པོ་རིང་དུ་ཆགས་པ་གཉིས་ཀ་གཅིག་ནང་བཞིན་མཐོང་གི་རེད་བྱས་བྱས་དེ་ད་འདུག་ཆགས་ཀྱི་འདུག་ཨ་ནི་དཔེར་བརྗོད་གཉིས་པ་དེ་དམིགས་བསལ་དུ་སོང་ཟེར། དམིགས་བསལ་དུ་སོང་ལབ་ན་ཨ་ནི་ང་ཚོ་གི་མིག་དེ་དཔེར་ན་སྔོན་མ་གཙང་མ་ཞེ་དྲག་མཐོང་གི་མེད་པ་ཡིན་ན་ཨ་ནི་གཞུག་གུ་ལ་མིག་ཤེལ་དེ་འདྲ་གྱོན། མིག་བརྟག་དཔྱད་བྱས། མིག་ལ་ཡ་ཨ་ནི་གཤག་བཅོས་བྱས། དེ་འདྲས་བྱས་པ་ཡིན་ན་ཨ་ནི་མིག་དེ་གསལ་དུ་མཐོང་གི་རེད་བ། སོང་ཙང་དམིགས་བསལ་དུ་སོང་ལབ་ཡ་དེ་ད་དེ་ནང་ལ་ཡ་མིག་དེ་ནི་བྱ་བའི་ཡུལ་བྱས། གསལ་དེ་གསལ་པོ་རེད་བ། འདི་ཁྱད་ཚིག་རེད། གསལ་པོ་དང་དེ་ག་ནང་བཞིན་ནི། དེ་ག་ནང་བཞིན་མུན་ནག་དང་དེ་གའི་ཚང་མ་དེ་ཁྱད་ཚིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་གསལ་དེ་ཁྱད་ཚིག་བྱས། གསལ་ལབ་ན་གསལ་པོ་ཟེར་བ་རེད། གཙང་མ་མཐོང་བ་རེད་བ། དེ་ག་ནང་བཞིན་ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད། ཨ་ནི་སོང་བ་དེ་ཡང་ག་རེ་ཆགས་སྡོད་ཀྱི་རེད་ཞུས་པ་ཡིན་ན་བྱ་བ་ཆགས་སྡོད་ཀྱི་རེད། དེ་ཡིན་དུས་ཙམ་པ་དམིགས་བསལ་དུ་སོང་ལབ་དུས་ཙམ་པ་ལ་དེའི་སྐབས་སུ་ཡང་བསྐྱར། ཨ་ནི་མིག་དེ་བྱ་བའི་ཡུལ་ཡིན་དུས་ཙམ་པ་ལ་བྱ་བའི་ཡུལ་དེ་དང་བྱ་བ་སོང་བ་གཉིས་ཡང་ལོགས་ཀ་ཕྱེ་ཡ་མེད་པའི་བཟོ་འདྲ་ཞིག་རེད། གཅིག་ནང་བཞིན་མཐོང་གི་རེད། ག་རེ་ལབ་པ་ཡིན་ན་འདི་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་དམིགས་བསལ་དུ་མི་དེ་སྔོན་མ་མིག་གཙང་མ་ཞེ་དྲག་མཐོང་གི་མ་རེད། ད་ལྟ་མིག་གསལ་པོ་ཞེ་པོ་ཆགས་འདུག་ལབ་དུས་ཙམ་པ་ཨ་ནི་མི་དེ་གི་མིག་དེ་རེད། ཨ་ནི་གསལ་པོ་ཆགས་ཡ་དེ་རེད་ལབ་ན་ཁོ་རང་གཉིས་ལོགས་ལོགས་ཀ་ཕྱེ་བཞག་པ་ཡིན་ན་བཞག་ཡ་ཡོད་མ་རེད་བ། སོང་ཙང་དེ་འདྲས་བྱས་བྱས་བྱ་བའི་ཡུལ་མིག་དེ་དང་། ཨ་ནི་གསལ་དུ་སོང་བ་གི་ཨ་ནི་སོང་ཟེར་བྱས་འདུག་ཨ། གསལ་དུ་སོང་བ་དེ་རེད་ཟེར་བྱས་ལོགས་ཀ་འདུག་སེ་ཕྱེ་ཡ་ཡོད་མ་རེད། ཁོ་རང་གཉིས་ངོ་བོ་གཅིག་ནང་བཞིན་སྣང་གི་རེད། དེ་འདྲས་ལ་ཡ་ཨ་ནི་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད། རྣམ་ཤེས་གྲང་དུ་ཆགས། ད་དཔེར་བརྗོད་གསུམ་པ་དེ་རྣམ་ཤེས་གྲང་དུ་ཆགས་ལབ་དུས་ཙམ་པ་ལ་ཨ་ནི་རྣམ་ཤེས་དེ་སྔོན་མ་ཆ་བཞག་པ་ཡིན་ན་ད་ལྟ་དེང་སང་གྲང་མོ་ཞེ་པོ་ཆགས་བཞག་ཟེར་བ། དེ་དུས་ཙམ་པ་ད་དེ་ལ་ཡ་རྣམ་ཤེས་དེ་བྱ་བའི་ཡུལ་བྱས། གྲང་མོ་དེ་ཡང་ཁྱད་ཚིག་གྲང་མོ་ཚ་བོ། ཨ་ནི་དེ་གའི་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཁྱད་ཚིག་རེད་བ། ཁྱད་ཆོས། རྣམ་ཤེས་ཀྱི་ཁྱད་ཆོས་ལབ་ནས་མི་འདུག་དེ་དུས་ཙམ་པ་ལ་ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་ཆགས་པ་དེ་ཡང་ག་རེ་བྱ་བ། དེ་དུས་ཙམ་པ་རྣམ་ཤེས་གྲང་དུ་ཆགས་ལབ་དུས་ཙམ་པ་ལ་རྣམ་ཤེས་བྱ་བའི་ཡུལ་དེ་དང་ཨ་ནི་གཅིག་གྲང་མོ་ཆགས་པ་གཉིས་འདུག་སེ་ད་ལོགས་ཀ་འདུག་སེ་ཕྱེ་བ་ཡིན་ན་འདུག་སེ་ཕྱེ་ཐུབ་ཡ་ཡོད་མ་རེད། དཔེ་གནམ་གཤིས་འདི་རེད། གྲང་མོ་ཆགས་ཡ་འདི་རེད་ལབ་ན་ང་ཚོ་བཞག་ཐུབ་མ་རེད་བ། གནམ་གཤིས་འདི་ཕར་བཞག་ནས་གྲང་མོ་ཆགས་ཡ་འདི་རེད་ལབ་ན་ད་ང་ཚོ་དུས་ད་ཆེ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་འདྲས་ཅིག་ངོ་བོ་གཅིག་ལྟ་བུ་སྣང་བ་ཞིག་ལ་ཡ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད། ནད་དྲག་ཏུ་ཕྱིན། ནད་དྲག་ཏུ་ཕྱིན་ཟེར་དུས་ཙམ་པ་ད། སྔོན་མ་ཆ་བཞག་པ་ཡིན་ན་ད་ལྟ་ནད་པ་དེ་ན་ཚ་ཡག་རུ་ཕྱིན་ཤག་ན་ཚ་དེ་ད་སྔོན་མ་ལས་དྲག་ཏུ་ཕྱིན་ཤག་རེད་བ། དེ་དུས་ཙམ་པ་སྔོན་མ་ཛ་དྲག་པོ་ཞེ་པོ་ཤོར་ཏེ་ད་ལྟ་ན་ཚ་ཡག་པོ་དྲག་ཤག་ལབ་དུས་ཙམ་པ་ཨ་ནི། ནད་དེ་དང་དྲག་ཏུ་ཕྱིན་པ་གཉིས་ཡང་དུས་ད་ངོ་བོ་གཅིག་རེད་བ། ནད་འདི་རེད། ན་ཚ་དྲག་ཏུ་འགྲོ་ཡ་འདི་རེད་ཞེས་ཅིག་ང་ཚོ་ལོགས་ཀ་ཕྱེ་བ་ཡིན་ན་ཕྱེ་ཐུབ་ཡ་ཡོད་མ་རེད། གཅིག་རང་ཆགས་འདུག་ཁོ་རང་གཉིས་རེད་བ། ངོ་བོ་གཅིག་ནད་ལབ་ཡ་དེ་བྱ་བའི་ཡུལ་བྱས། ཨ་ནི་དྲག་དེ་ནི་ཡང་ཁྱད་ཚིག་ཨ་ནི་ད་ཞབས་ཀྱུ་ཏུ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་ཕྱིན་པ་དེ་བྱ་བ། དེ་དུས་ཙམ་པ་ལ་ནད་དྲག་ཏུ་ཕྱིན་ལབ་དུས་ཙམ་པ་ལ་ནད་བྱ་བའི་ཡུལ་དེ་དང་བྱ་བ་ཨ་ནི་དྲག་ཏུ་ཕྱིན་པ་གཉིས་ཨ་ནི་ཡང་དུ་ཁོ་རང་གཉིས་ངོ་བོ་གཅིག་སྣང་གི་རེད། དེ་དུས་ཙམ་པ་དེ་འདྲའི་ཅིག་ལ་དེ་ཉིད། དེའི་གཞུག་གུ་དཔེར་བརྗོད་གཞན་པ་བཞག་པ་ཡིན་ན། གདོང་དཀར་དུ་ཕྱིན། གདོང་དཀར་དུ་ཕྱིན་ལབ་ན། གདོང་པ་དེ་སྔོན་མ་ནག་པོ་ཡོད་རེད་དེ་ལས་ཡིན་ནའི་ལས་ད་ལྟ་ཏོག་ཙམ་དཀར་པོ་ཆགས་འདུག་ལབ་པ་ཡིན་ན། ད་དེའི་སྐབས་སུ་གདོང་དེ་བྱ་བའི་ཡུལ་བྱས། ཨ་ནི་དཀར་དེ་དཀར་པོ་དེ་ཁྱད་ཚིག་གམ་ཁྱད་ཆོས་རེད་བ། གདོང་པ་དེ་ཁྱད་ཆོས་དཀར་པོ་དང་ནག་པོ་དང་། ཨ་ནི་དེ་འདྲས་ཡོད་དུས་ཙམ་པ་ལ་དཀར་དེ་ཁྱད་ཚིག་བྱས། ད་ཞབས་ཀྱུ་ཏུ་དེ་ལ་དོན་ཕྲད། ཕྱིན་པ་དེ་བྱ་བ། དེ་ཡིན་དུས་ཙམ་པ་ད་གདོང་དཀར་དུ་ཕྱིན་འདུག་ལབ་དུས་ཙམ་པ་ལ་ཨ་ནི་བྱ་བའི་ཡུལ་གདོང་པ་དེ་དང་དཀར་དུ་འགྲོ་བཞག་པ་གཉིས། ཕྱིན་ཚར་བ་གཉིས་དེ་ཨ་ནི་ཡང་ལོགས་ཀ་ཕྱེ་ཡོད་མ་རེད་བ། གདོང་པ་འདི་རེད་དཀར་པོ་འདི་རེད་ལབ་ན་དུས་ད་བཞག་པ་ཡིན་ན། གདོང་པ་དཀར་དུ་འགྲོ་འདུག་ལབ་དུས་ཙམ་པ་གདོང་པ་འདི་རེད་དཀར་པོ་འདི་ལབ་ན། ལོགས་ཀ་བཞག་ཡ་ཡོད་མ་རེད། གདོང་པ་ཁོ་རང་དཀར་པོ་རེད། དཀར་པོ་ཁོ་རང་སྐབས་དེ་ལ་ཡ། ཨ་ནི་གདོང་པ་སྒང་ལ་ཡོད་དུས་ཙམ་པ། གདོང་པ་ཁོ་རང་དཀར་པོ་ཡིན་དུས་ཙམ་པ་ཨ་ནི་འདི་གཉིས་ནི་བྱ་བའི་ཡུལ་དང་བྱ་བ་གཉིས་ཡང་ངོ་བོ་གཅིག་ཏུ་སྣང་གི་རེད། དེའི་གཞུག་གུ་དཔེར་བརྗོད་གཞན་པ་སྐྲ་རིང་དུ་ཆགས། སྐྲ་དེ་ཡང་རིང་དུ་འགྲོ་བཞག་ཞེས་པའི་དོན་རེད་བ། སྔོན་མ་སྐྲ་ཐུང་ཐུང་ཞེ་པོ་རེད་དེ་ཡིན་ནའི་ད་ལྟ་ད་སྐྲ་ཏོག་ཙམ་ད་རིང་པོ་ཆགས་འདུག་ལབ་པ་ཡིན་ན་ཨ་ནི་སྐྲ་དེ་བྱ་བའི་ཡུལ་བྱས། ཨ་ནི་རིང་དེ་ཡང་རིང་པོ་རེད་བ། སོང་ཙང་ཁྱད་ཚིག་བྱས། ད་ཞབས་ཀྱུ་ཏུ་དེ་ལ་དོན་ཕྲད། ཨ་ནི་ཆགས་པ་དེ་བྱ་བ་བྱས། དེ་ཡིན་དུས་ཙམ་པ། སྐྲ་རིང་པོ་ཞེ་པོ་ཆགས་བཞག་ལབ་དུས་ཙམ་པ་ལ་ཡང་བྱ་བའི་ཡུལ་སྐྲ་དེ་དང་རིང་པོ་ཆགས་པ་གཉིས་ལོགས་ཀ་བཞག་ལབ་ན་བཞག་ཡ་མེད་པ་དེ་འདྲ་ཞིག་མེ་ཏོག་མང་དུ་བཞད། མེ་ཏོག་མང་དུ་བཞད་ལབ་དུས་ཙམ་པ་ལ་ནི་མེ་ཏོག་མང་པོ་ཞེ་པོ་བཞད་བཞག་མེ་ཏོག་མང་པོ་ཞེ་པོ་བཞད་འདུག་ཞེས་པའི་དོན་རེད་བ། དེ་ཡིན་དུས་ཙམ་པ་བྱ་བའི་ཡུལ་མེ་ཏོག་དེ་དང་ཨ་ནི་བཞད་པ་གཉིས། མེ་ཏོག་འདི་རེད་བཞད་པ་འདི་རེད་ཞེས་ཐ་དད་དུ་དབྱེ་བ་ཕྱེ་རྒྱུ་མེད་པ་རེད་བ། དེ་འདྲ་ཅིག་ལ་ཡ། དེ་ཉིད། སློབ་སྦྱོང་ཡག་ཏུ་ཕྱིན། སློབ་སྦྱོང་དེ་སྔོན་མ་ཆ་བཞག་པ་ཡིན་ན་སློབ་ཕྲུག་དེ་ད་ལྟ་སློབ་སྦྱོང་ཡག་པོ་ཞེ་པོ་ཆགས་ཡོད་རེད་ཅེས་ལབ་པ་ཡིན་ན། སློབ་སྦྱོང་དེ་བྱ་བའི་ཡུལ་བྱས། ཡག་ལབ་ན་ད་ཡག་པོ་རེད་བ། སོང་ཙང་འདི་ཁྱད་ཚིག་ད་ཞབས་ཀྱུ་ཏུ་དེ། ལ་དོན་གྱི་ཕྲད་བྱས། ཕྱིན་པ་དེ་ཡང་བྱ་བ་རེད་བ། སོང་ཙང་བྱ་བའི་ཡུལ་སློབ་སྦྱོང་དེ་དང་ཡག་ཏུ་ཆགས་པ་གཉིས། ཕྱིན་པ་གཉིས་དེ་ཨ་ནི་ཡང་ངོ་བོ་འདུག་སེ་ད་གཅིག་པ་སྣང་བ་དེ་འདྲ་ཞིག་ལ་ཡ་དེ་ཉིད་ཟེར་གྱི་རེད། ད་དེའི་གཞུག་གུ་ལ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་དཔེར་བརྗོད་དེ་ཡང་རིང་པོ་བྲིས་པ་ཡིན་ན་ཨ་ནི་ཡང་རིང་པོ་བྲིས་སྟངས་ཀྱི་དཔེ་མཚོན་ཅིག་མར་རྣམ་པ་ཚོ་ལ་ཞུ་གི་ཡིན། བུ་མོ་ཚེ་རིང་ནི་ནམ་རྒྱུན་དང་མི་འདྲ་བར་སྐུ་གཟུགས་རིང་དུ་ཆགས་པ་མ་ཟད། ཞལ་རས་ཀྱང་སྔར་ལས་དཀར་དུ་སོང་འདུག་ད་དེ་ཟེར་དུས་ཙམ་པ་ལ་ནི་བུ་མོ་ཚེ་རིང་དེ་ག་འདྲས་ཡོད་མེད་དེའི་སྐོར་ལ་འགྲེལ་བཤད་རྒྱག་གི་འདུག་ནམ་རྒྱུན་དང་མི་འདྲ་བར་མོ་རང་ནི་སྐུ་གཟུགས་རིང་དུ་ཆགས་འདུག་སྐུ་གཟུགས་རིང་དུ་ཆགས་འདུག་ཞེས་པའི་རིང་དུ་ཆགས་པ་དེ་ནི་ག་རེ་ཞུས་པ་ན་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་དཔེར་བརྗོད་རེད་བ། སྐུ་གཟུགས་རིང་དུ་ཆགས་པ་དང་ཨ་ནི་རིང་པོ་དེ་དང་ཨ་ནི་སྐུ་གཟུགས་གཉིས་དབྱེ་བ་ཕྱེ་ས་གང་ཡང་ཡོད་མ་རེད་བ། དེ་དུས་ཙམ་པ་ལ་རིང་དུ་ཆགས་པ་མ་ཟད་ཨ་ནི་ད་དུང་ག་རེ་ཆགས་འདུག་ཞུས་པ་ཡིན་ན་ཞལ་རས་ཀྱང་སྔར་ལས་དཀར་དུ་སོང་འདུག་ཨ་ནི་མོ་རང་གི་གདོང་པ་ཡིན་ནའི་ལས་སྔོན་མ་ལས་ཏོག་ཙམ་ཨ་ནི་དཀར་པོ་ཆགས་ཤག་དེ་དུས་ཙམ་པ་ལ་ཨ་ནི་དཀར་པོ་འདི་རེད་ཞེས་ལོགས་ཀ་བཞག་ཡ་དང་ཞལ་རས་འདི་རེད་ཞེས་ང་ཚོ་ལོགས་ཀ་བཞག་ཐུབ་མ་རེད་བ། དེ་གཅིག་བྱས། གོ་དོན་ལ་ཁོ་མོའི་སློབ་སྦྱོང་ཀྱང་ཡག་ཏུ་གནང་གི་འདུག་ཟེར། ཨ་ནི་ད་ང་ཚོ་གོ་ཡ་ལ་ཡ་མོ་རང་ཨ་ནི་སྐུ་གཟུགས་རིང་པོ་ཆགས་པ་དང་གདོང་དཀར་དུ་ཆགས་པ་མ་ཟད་ད་དུང་ཨ་ནི་སློབ་སྦྱོང་ཡིན་ནའི་ལས་སྔོན་མ་ལས་ཡག་ཏུ་བྱེད་ཀྱི་འདུག་ཡག་ཏུ་གནང་གི་འདུག་དེ་དུས་ཙམ་པ་སློབ་སྦྱོང་ཡག་ཏུ་གནང་ཞེས་པ་དེ་ཨ་ནི་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་དཔེར་བརྗོད་ཆགས་ཀྱི་འདུག་སྔར་སློབ་ཆུང་སློབ་མའི་སྐབས་ཁོ་མོ་ཀུན་སྤྱོད་རྩུབ་མོ་ཡོད་ན་ཡང་ད་ཆ་ཀུན་སྤྱོད་ཀྱང་ཡག་ཏུ་ཆགས་འདུག་ཨ་ནི་སྔ་མ་ད་མོ་རང་འདུག་ད་སློབ་ཆུང་སློབ་མའི་སྐབས་སུ་ཨ་ནི་ སྤྱོད་པ་དེ་ཀུན་སྤྱོད་དེ་ཏོག་ཙམ་རྩུབ་པོ་རྩུབ་སྟེ་དེ་འདྲས་ཡོད་པ་ཡིན་ན་ཡང་ད་ཆ་དེང་སང་ད་ཀུན་སྤྱོད་ཀྱང་ཡག་ཏུ་ཆགས་འདུག་དེ་དུས་ཙམ་པ་ཀུན་སྤྱོད་ཡག་ཏུ་ཆགས་ཟེར་དུས་ཙམ་པ་ལ་ཨ་ནི་ཀུན་སྤྱོད་དང་ཀུན་སྤྱོད་ཡག་ཏུ་ཆགས་ལབ་དུས་ཙམ་པ་ལ་ཀུན་སྤྱོད་དེ་དང་ཨ་ནི་ཡག་པོ་འདི་རེད། ཀུན་སྤྱོད་འདི་རེད་ལབ་ན་ལོགས་ཀ་ཡང་གལ་ཆེ་ཡ་ཡོད་མ་རེད་བ། སོང་ཙང་དེ་འདྲས་བྱས་བྱས་ཡང་ཨ་ནི་དཔེར་བརྗོད་རིང་པོ་དེ་འདྲས་ཡང་བྲིས་ཐུབ་པ་ཡིན་ན་ཡང་འདུག་སེ་ཡག་པོ་འདུག་ཅེས་ཞུ་ཡ་ཡིན། ལགས་སེ། དེ་དུས་ཙམ་པ་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེ་ཨ་ནི་དེ་བར་དུ་ཡིན།